ཚང་མ་ལོ་ལ་སྐུ་ཁམས་བཟང་། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རེ་རེད་ཟེར་ལབ་ན། ཨ་ནི་དེ་རིང་འདི་ལ་ཨ་ནི་ང་ཚོ་གི་ངེད་ཀྱི་ས་ར་གི་འཛིན་གྲོགས་གཅིག་པ་དེ་ཚོ་ལ་ཨ་ནི་ཨ་ཅེ་སི་གི་ཁ་ལག་ཅིག་བཏང་ཡིན་ལ་ས། དེ་བྱས་ནས་ཨ་ནི་ང་ཚོ་དེ་མོག་མོག་བཟོས་བསྡད་ཡོད་དེ། ཨ་ཅེ་སི། ཨ་ཏེ་ཉི་མ། ཁྱེད་ཚོ་མིག་ཆུ་མོ་བཏང་ཡ། དེ། ཁ་བཙོང་ཐུབ་མེད་ད་ར་མིག་ཆུ་ཐོན་ཚུལ་ད། ཉི་མ་གང་འོ་དེ་བྱེད་ཡོད་ད་ཡ། དེང་སང་ཨོ་སྟོ་བཙོང་འགྲམ་དེ་མ་དེ་བྱེད་ཡོད། ཨ་ཅེ་སི་ད་མ་ངུ་ད་ཁྱེམ། ད་མིག་དམར་མཚམས་གཅོད་ཀྱིས་ད་རེས་རོགས་པ་བྱེད་འདུག་ཡ་སྙིང་རྗེ། ཁོ་ཚོ་ས་ར་ལ་དཔེ་འཆམ་པོ་འདུག་ཡ། དེང་སང་དེ་ཚོ་ལ་ནི་རོགས་པ་འཆམ་པོ་དགོས་ཡ་དཔེ་གལ་ཆེན་པོ་རེད་ར། ཨ་ནི་འཆམ་པོ་ཡོད་རྒྱུ་འདི་བདག་པོ་རྒྱག་ཡ་གལ་ཆེན་པོ་རེད། ཨ་ནི་ག་ཡིན་ཟེར་ན་ང་ཚོ་སྐྱིད་པོ་བཏང་ན་རེད། སྡུག་པོ་མྱངས་ན་རེད། ག་བ་ཡིན་ན་ར་ཨ་ཅིག་ད་རོགས་པ་ཡོད་ལས་གལ་ཆེན་པོ་ར། ཨ་འདི་གི་ད་རེས་མིག་དམར་མཚམས་གཅོད་ཀྱི་རོགས་པ་ཚང་མ་ལ་ད་རེས་ར་ཁོ་ཚོ་དཔེ་སྐྱིད་མདོག་ཁ་པོ་མཐོང་སོང་། ང་རང་སློབ་གྲྭ་དུས་ཚོད་དྲན་སོང་། ཉི་མ་ང་རང་སློབ་གྲྭ་དུས་ཚོད་ར་རོགས་པ་མང་པོ་ཡོད་ར། ཡིན་ནའི་ད་ད་ལྟ་དུས་ཚོད་ལ་ཚང་མ་ད་ཁ་འཐོར་བསྡད་ཡོད་ར་ཡ། ཨ་ནི་ད་ལྟ་ཁོ་ཚོ་ཚང་མ་མཉམ་དུ་འདུག་ཨ་འདི་གི་ག་ཚོད་ཀྱི་ད་དྲན་རྟེན་དྲན་གསོ་ལབ་དགོས་ར། མེ་མོ་རིས་ལབ་ཀྱི་ད་ང་ཚོ་མང་བ་བཟོས་ན་མ་འོངས་པ་ད་སྐྱིད་པོ་ཡོད་ར། སྒྲུང་བཤད་ཡོད་ར་ང་ཚོ་ཡིན་ནའི་འདི་ཕྱི་འོང་འདི་ད་རེས་ངེད་ཀྱི་ཨ་ནི་མོག་མོག་ཞིག་བཏང་ཡོད་པ་ཁོ་ཚང་མ་ལ། ད་ཞིམ་པོ་ཆགས་ཡོད་མེད་ཧ་མ་སོང་ད། མོག་མོག་ནང་མིག་ཆུ་དང་ཚང་མ་ཡོད། སྣ་ཆུ་དང་མིག་ཆུ། འདི་ལྟ་ཡ་མ་རེད། འདི་གང་འདྲ་ཞིག་ཡོད། ཨེས་ཀོ་ནི་ཡག་པོ་ཞིག་སོང་ཁ་སོབ་ད་ཁྱེད་ཚོ་རུ་ཆ་ཤི། མ་རེད་ད་མི་གཅིག་གིས་ཡུན་རིང་པོ་འདི་ལེ་བེ་དེ་བཟོས་འདུག་ར་དེ། ཡུན་རིང་པོ་བཟོས་ན་ཡག་འགྲོ་རུ་མ་འདུག་ཨེ་འདྲ་ཤེས་མ་རེད་ད། གོ་གོ། རེད་ད། ཨོ་ང་ཚོ་ལས་ཨ་རུ་བྱེད་ན་ས་བ་ཡིན་དུས་ཡ་དཀའ་ལས་ཡོད། ང་ཁ་སང་ས་ར་ལས་སེས་ག་བ་བ་ལས་ཉིན་མང་པོ་བཟོས་མ་ར་དཀའ་ལས་འདུག་ད་དེང་སང་ང་འདྲ་ཡག་པོ་བཟོས་འདུག་གོར་གོ་གོ། འདི་ད་ནི་ཉི་མ་རྟག་པར་ལ་ང་འདི་ད་ལྟ་དུས་གཅིག་དུས་ཚོད་གཅིག་ལ་ཐེངས་ག་ས་ཡུན་རིང་པོ་བཟོས་གོ་ར་འོ་འདི་ལ་འོང་། ཅེ་ད་ཁོ་ཚོ་ཚང་མ་བང་ཤི་ད་ད། ཨ་ནིཤ། ཨ་ནིཤ་ཁ་ལག་ཡག་པོ་ཟེར་ད་ཁ་སང་བརྙན་ཐུང་ནང་སླེབས་ས། དེ་མོ་ལ་ཡུ་ཊུབ་ཡོད་རེད། ཨ་ནི་བུ་མོ་བཀྲ་ཤིས་རེད། ཨ་ནི་ཚང་མ་ལོ་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་མོ་རང་མིང་ལ་དཀོན་མཆོག་སྒྲོལ་མ་རེད། ཁོ་ཚོ་གཉིས་ལ་ཊུ་ཝིན་སི་ལབ་པ་རེད་ད། ཡ་ཡ་ད་འགྲོ་ར་ང་ཚོ་འགྲོ་གི། དེ་ཚེ་ང་ཚོ་ཐོན་འདོད། ཆོས་སྦྱང་རྟག་ཏུ་དང་། དེ་སེ། ཝའོ། ངས་ཡང་ངོ་སྤྲོད་ཞུ་ར། རེད་རེད། རེད་འོང་རེད་ཡ། དང་པོ་དང་པོ་སུ་དེ་ཆེ། ང་ཟླ་བ་ཚེ་རིང་རེད། ང་ཚོ་འཛིན་གྲྭ་ནང་སློབ་སྦྱོང་ཡག་ཤོས་རེད། མོ་དེ་རེད་མོ། ཀུན་སྤྱོད་སྒྲོལ་མ་རེད། ཨ་ནི་སྒང་དེ་དེ་རེད་ག་རེ། ཨ་ནི་ག་རེ། ཨ་ནི་དོན་གྲུབ། བཀྲ་ཤིས་བདེ་ལེགས་རེད། བཀྲ་ཤིས་བདེ་ལེགས་ར་ཁོ་ ཨ་ནི་ཞིག་ལབ་རེད། ཁོ་ལ་རྩལ་ཞུགས་ཡོད་རེད། ད་རི་མོ་ཡག་པོ་བྲིས་རེད། ཁ་ལག་ཡག་པོ་བཟོས་རེད། གླིང་བུ་ཡག་པོ་བཏང་ག་རེད། གླིང་བུ་ཡག་པོ་བཏང་གི་རེད་ཡ། ཨ་ནི་ཁོ་འདི་ཡང་ཇེ་ཇེ་འཇམ་རྡོ་རྗེ་རེད་ཡ། ཁོ་ཡ་ཡོད་ཡག་པོ་རེད། ཇེ་ཇོ་ཡོད་ས་རེད། ཁོ་ཡ་འཛིན་ནང་སྐྱུར་ས་ཤི་ལ། ཨ་ནི་མོ་ཡུ་ཊུབ་པར་རེད། བུ་མོ་བཀྲ་ཤིས་རེད། གལ་སྲིད་རྣམ་པ་ཚོ་སབ་སི་ཀ་རའིབ་གནང་མེད་པ་ཡིན་ན་སབ་སི་ཀ་རའིབ་གནང་རོགས་གནང་། འདི་མོ་ད་ཧ་གོ་ཡ། བསྟན་འཛིན་དབྱངས་སྒྲོན་ཚ་མོ། མོ་ངའི་བེ་སི་ཊི་ཕི་རེན་ཌི་རེད། བསྟན་འཛིན་བདེ་གསལ་རེད། ཨ་ནི་མོ་རང་། ཚང་མ་མཇལ་བ་དགའ་བོ་ཞེ་དྲག་བྱུང་སོང་ད་རིང་། ཁ་སང་འདི་སྔོན་ས་ར་སླེབས་ར་དེ་དུས་ཐུགས་ལོང་རག་མ་སོང་ཡ་ཡ། ད་རིང་དེ་ལ་མི་ག་ལྷོད་ལྷོད་བྱས་ནས་ཡ་ཚང་མ་ཐུག་ར་དགའ་བོ་ཞེ་དྲག་བྱུང་སོང་། སྙིང་རྗེ་ཐིག་འདུག་སྙིང་རྗེ་ཐིག་འདུག་རྒྱབ་ལོགས་ཚང་མ་ལྗང་གུ་ལྗང་གུ་ཐིག་འདུག་ད་ཤོད། ཨ་ནི་ང་ཚོ་ཁ་པར་བྱུང་ངེ་རྒན་བསྟན་འཛིན་ཉི་མ་ལགས་རེད། ཁྱེད་རང་། ཁོང་རུས་པའི་སྟེང་ནས་ཐུགས་རྗེ་གནང་ཞིག་གི། ད་ཤོད་ཁ་ལག་ཟ་ཤོད། ཁྱེད་སྐྲ་ཟིལ་པ་ཕབ་ཤག་ཡག་པོ་བྱིན་དེ་ད་ཡག་པོ་བྱིན། ཨོ་ཡ་ད་ཚང་མ་ཁ་ལག་ཟ་ས་ར། ཁ་ལག་ཞིམ་པོ་བྱུང་བའི་རེ་བ་ཡོད་ད་ཚང་མ། ཁ་ལག་ཞིམ་པོ་ཤག་ཞིམ་པོ་བྱུང་སོང་། ཐུགས་རྗེ་གནང་། ཨ་ནི་ད་ད་ལྟ་ཧ་ཆེ་ལ་ང་ཚོ་རྩེད་མོ་རྩེ་ར། དང་པོ་ཨ་ཅོ་ཨེ་སི་གི་དེ་ནང་གླུ་དང་བརྙན་ཐུང་ནང་ལ་ཨ་ནི། ག་རེ་ཊང་ཊུ་སི་ཊར་ལབ་དེ་གླུ་དང་འོ་དེ་རྩེ་ར། བོད་པ་བྱས་ནི། འོ་དེ་དེ་ཆོབ་སོ་རུ་མཐོང་སོང་ར། ཨ་ནི་འོ་དེ་ང་ཁོ་ཚོ་གི་རྩེ་ར་ང་ལ་རོགས་པ་ཡིན་འདུག་ཨ་ནི་དང་པོ་དེ་སེ་ལབ་ར། ཨ་ལེ་ག་ནི་དང་པོ་ཨ་ནི་ལ། དང་པོ་བསྟན་འཛིན་དབྱངས་སྒྲོན་བདམས་དང་བསྟན་འཛིན། ཨ་ལེ་ཇེ་ཇི་ལ་སོ་ཡ་ཇེ་ཇི་ནི་ཨ་ལེ་གར་ས་ག་རེ། ར་ར་ཇོ་རི་རི་ལུག་ར་ཇོ་ལེབ་ལེ། འོ་དེ་མགྱོགས་མགྱོགས་ལེར། ར་ར་ཇོ་རི་རི་ལུག་ལ། ར་ར་ཇོ་རི་རི་ལུག་ར་ཇོ་ལེབ་ལེ། ར་ར་ཇོ་རི་རི་ལུག་ར་ཇོ་ལེབ་ལེབ། ར་ར་ཇོ་ར་ར་ཇོ་རི་རི་ལུག་ར་ཇོ་ལེབ་ལེབ། ར་ར་ཇོ་རི་རི་ལུག་ལེབ་ལེབ། ཡང་བསྐྱར་ཡང་བསྐྱར་ཅིག་ལ་ད་ཡང་བསྐྱར་ཅིག་ར་ར་ཇོ་རི་རི། མ་རེད་མ་རེད་མ་རེད། དང་པོ་ནས་ལ། མགོ་ནས་ར་ར་ཇོ་རི་རི་ཡོད། ལུག་ར་ཇོ་ལེབ་ལེ། ར་ར་ཇོ་རི་རི་ལུག་ར་ཇོ་ལེབ་ལེ། ར་ར་ཇོ་རི་རི་ལུག་ལུག་ར་ཇོ་ལེབ་ལེབ། ར་ར་ཇོ་རི་རི་ལུག་ར་ཇོ་ལེབ་ལེབ། དེའི་རྗེས་ལ་ཡིན་ད་ཨ་ནི་ཞིག་ད། ཨ་ལེ་རང་ཅག་ལ་ཡ། ར་ར་ཇོ་རི་རི་ལུག་ར་ཇོ་ལེབ་ལེབ་ལ་ཡ། ད། ར་ར་ཇོ་རི་རི་ལུག་ར་ཇོ་ལེབ་ལེབ། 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 ང་རང་འཁྲུག་བསྡད་བྱུང་། ར་ར་ཇོ་རི་རི་ལུག་ར་ཇོ་ལེབ་ལེབ། ར་ར་ཇོ་རི་རི་ལུག་ར་ལེབ་ལེབ། ར་ར་ར་ཡོང་བ། ར་ར་ཇོ་རི་རི། ར་ར་ཇོ་རི་རི་ལུག་ར་ཇོ་ལེབ་ལེབ། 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 ར་ར་ར་ར། ར་ར་ར་ར། དབྱངས་སྒྲོན་ལ་ད་དབྱངས་སྒྲོན་ལ་ད། ར་ར་ཇོ་རི་རི་ལུག་ར་ཇོ་ལེབ། ར་ར་ཇོ་རི་རི་ལུག་ར་ཇོ་ལེབ་ལེབ། ར་ར་ཇོ་རི་རི་ལུག་ར་ཇོ་ལེབ་ལེབ། ཡ། ཡག་པོ་ལབ་སོང་མ་བསྟན་བཀྲ་ཤིས་ཡིན་ད་ཡ། ར་ར་ཇོ་རི་རི། བསྟན་བཀྲ་ཤིས། ར་ར་ཇོ་ལབ་པ་རེད། ང་ར་ཇོ་རི་རི་རེད་ལབ་ད། ར་ར་ཇོ་རི་རི། ང་ར་ཇོ་རི། ར་ར་ཇོ། ར་ར་ཇོ་རི་རི་ལུག་ར་ཇོ་རི་ལེ་ལེ། ཡང་བསྐྱར་ཐབས་ཤེས་བཏང་ད་ཡ། ཁྱོད་རང་ལ་ད་མི་མ་ཁྱོད་རང་ལ་ད། ཡ། ར་ར་ཇོ་རི་རི་ལུག་ར་ཇོ་ལེབ་ལེབ། ར་ར་ཇོ་རི་རི་ལུག་ར་ཇོ་ལེབ་ལེབ། ར་ར་ཇོ་རི་རི་ལུག་ར་ཇོ། ར་ར་ཇོ་རི་རི་ལུག་ར་ཇོ་ལེབ་ལེབ། ར་ར་ཇོ་རི་རི་ལུག་ར་ཇོ་ལེབ་ལེབ། དང་པོ་མ་ཤེས་སྦྱང་ཡ་ཟེར་བ་ར། ཡ་ཡིན་ད། ར་ར་ཇོ་རི་རི་ལུག་ར་ཇོ་ལེབ་ལེབ། ར་ར་ཇོ་རི་རི་ལུག་ར་ཇོ། ར་ར་ཇོ་རི་རི་ལུག་ར་ཇོ་ལེབ་ལེབ། ཚ་ར། ཨ་ཟེར་བ་ལ་ཟ། ཡ་བུ་མོ་ཡིན་ད། ར་ར་ཇོ་རི་རི། ལུག་ར་ཇོ། ལུག་ར་ཇོ། ར་ར་ཇོ་རི་རི་ལུག་ར་ཇོ་ལེབ་ལེབ། ར་ར་ཇོ་རི་རི། མཛུ་གུ་ཨེ་ནི་མ་ཕྱིན་ན་ར་ཡ། ཨ་ལེ། ར་ར་ཇོ་རི་རི། ར་ར་ཇོ་རི་རི། ར་ར་ཇོ་རི་རི་ལུག་ར་ཇོ་ལེབ་ལེབ། ར་ར་ཇོ་རི་རི་ལུག་ར་ཇོ་ལེབ་ལེབ། ལ་ལ་ལ། ཨེ་འདྲ་ཕྱིན་ནི་ཕྱིན་ད་ཡོང་ངོས་ཟེར་ཡ། ཡ་ཨེ་ད་གཅིག་ཨེ་ད། ར་ར་ཅོ་རི་རི་ལུག་ར་ཅོ་ལེབ་ལེབ། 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 ད་སྦྱང་ས་ཡིན་ཟེར། ཇི་རི་སྦྱང་ས་ཡིན་ཟེར། ཡ་ཡིན་ད། ད་ད་གིན་སྦྱང་ཟུར་ལ་ཡིན་ད། ཏ་ཀ་དེ་སུ་ངེད་ལ་ཅི་ད། ཏ་ཀ་ཀ་རྔ་མ་ན་ན། ད་ཏ་ཀ་འུ་ལ་རྔ་མ་ན་ན་ལ་ཡོད། ཏ་ཀ་ཀ་རྔ་མ་ན་ན། གཅིག་གཉིས་གསུམ། ཏ་ཀ་ཀ། རྔ་མ་ན་ན། ཏ་ཀ་ཀ་རྔ་མ་རྔ་མ་ན་ན། ཧེ་ལོ། ཏ་ཀ་ཀ་རྔ་མ་ན་ན། གྱོ་གྱོ་ལ། ཏ་ཀ་ཀ་རྔ་མ་ན་ན། དབྱངས་ཅན་ལ་ད། དབྱངས་ཅན་ལ་ད། ཏ་ཀ་ཀ་རྔ་མ་ན་ན། ཨོ་སི་ལ་སི་ཡ་དེ་ལས་ཤི་ལ། མོ་ར་མོ་ར་མོ་ར་ཏང་ཞུ་རྒྱུ་རོ་ད། ཏ་ཀ་ཀ་རྔ་མ་ན་ན། རེད་རེད་རེད། རྔ་མ་ན་ན་ཏ་ཀ་ཀ་རྔ་མ་ན་ན། རྔ་མ་ན་ན་ཏ་ཏ་ཏ། ཏ་ཀ་དེ་ལ་རུ་བྱེད་དེ་ཡ། ཏ་ཀ་ཀ་རྔ་མ་ན་ན། ཏ་ཀ་ཀ་རྔ་མ་ན་ན། རྒྱ་གི་དེ་ཤེས་ཤེས། ཏ་ཀ་ཀ་རྔ་མ་ན་ན། ཡ། ཏ་ཀ་ཀ་རྔ་མ་ན་ན། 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 ཏག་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 ལས་དེ། ལ་ད། ཏ་ཀ་ཀ་རྔ་མ་ན་ན། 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 ཨ་སི་ལ་སི་ཡ། ནས། ཉི་མ་ལ། ཏ་ཀ་ཀ་རྔ་མ་ན་ན། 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 ཉི་མ་ཏ་མ་ཅང་དེ་ཟེར་རེད། ཨ་སི་ཨ་ནི། ང་ཏ་ཀ་རྔ་མ་ན་ན། ཏ་ཀ་ཀ་རྔ་མ་ན་ན། ཏ་ཀ་ཏ་ཀ་རྔ་མ་ན་ན། ཏ་ཀ་ཀ་རྔ་མ་ན་ན། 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 ང་ར་ཅུན་ཅུན་ལ་དེ་ཡོད་དེ་ད། དང་པོ་ནོར་སོང་ནི་གི། སི་ཊར་ཊིང་ནོར་སོང་ཡ། ངས་མགོ་ནས་ཚང་ཐུབ་ལ། ཨ་ལེ་འདི་ཤར་ཤར་ཁྱོད་མ། ཡ་ཡ་བའི་ཚང་མ་རྗེས་ལ་ཐུག་ལོ། ཡ་ཡ་ཧོ་བའི། ཧོ། ཧོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་དྲ། ཧོ། ཨ་ནི་ག་ལེ་ཆེ་ག་ལེ་ཕེབས་གོ། ཨ། ཀེག་འདི་ཟེར། ཝའོ་ཞིམ་མདོག་ཀེག་ཨི། ཞི་ཉོས་ན་ང་ཚོས། དེ། ཞོགས་པ་ཧ་ལམ་མ་སོང་ར་ནི། ཨ་འདི་ག་བྱས་ད། ངས་ཡོད་འགྲོ་མ་རེད་དུས་ཚོད། ཨ་མོག་མོག་ཡོད་ནི། ད་མ་ཟ་མ་ཟ་ཤ་ཤ་ཉོ་མ་རེད་དེ། ཀེག་འདུག་ནི་ཀེག་ག་ད་ཀེག་ཟ་ངེ་བྲོ་ར་འོ་དེ་ཁྱོད་དེ་ཉོ་ངེ་བྲོ། དེ་མ་ཉོ་ཤ་ཤ། ད་ང་ཚོ་དེ་འདྲ་ནང་སླེབས་ས་སོ། ཁ་དེ་ག་རེད། ཨ་ནི། ས་སེམས་ཀྱི་རེད། ང་ཚོ་ཀེག་ཅིག་ཉོས་པ་ད་ཀེག་ཟ་ཡིན། ལ་པིན་ཡོད་ད། ལ་པིན་ཡོད་ར། ཨ་ལེ། ཡང་སྤྲོད། ཞིམ་པོ་འདུག་ག་འདི་ཞིམ་པོ་འདུག་འདི་ཟ་འདི་ཞིམ་པོ་འདི་ཞིམ་པོ་འདུག་ལྟ་ད། བྷ་རའུ་ནི་ལ་ར་ང་ཚོ་ས་ར་ལ་བྷ་རའུ་ནི་ལ་ཁྱི་བྱུར། ཁྱི་དེ་སྡོང་པོ་མཐོང་སོང་ལབ་སོང་ར། ག་འདྲ་རེད་དེ་ཁ་ནང་སླེབས་ནས་ཞུ་འགྲོ་ད་དེ་ཉ། ཞིམ་པོ་ད། ག་འདི་ཞིམ་པ། འདི་ཞིམ་པོ་ད། འདི་ང་དགའ་བོ་ཡོད། ང་འདི་དགའ་བོ་ཡོད། དེ། ག་དུས་དགའ་བོ་བྱས། ས་ར་ཡོད་དེ། དེ་ལ་བིང་ལ་བིང་དེ་ནི། ས་ར་བཙོང་དེ། ང་ཚེ་རིང་ཡུལ་དུ་འགྲོ་ཐག་ང་ཚོ་འདི་ཀེག་དང་ལ་བིང་དང་ཚང་མ་ཟ་ས་ཡིན། ཨ་ནི་དེ་རིང་གི་ཉིན་མོ་འདི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།